ཨོ་ཡ། ད་ང་གཉིས་དེ་རིང་སློབ་ཚན་འདི་འགོ་ཚུགས་པ་རེད་བ། ལགས་སེ། ད་ཁ་སང་ང་གཉིས་སློབ་ཚན་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ལེགས་བཤད་བློ་གསལ་མིག་འབྱེད་དེ་བརྩམས་དགོས་པའི་དགོས་དམིགས་སྐོར་ལ་ངོ་སྤྲོད་འབད་རྩིས་ཅིག་ཞུས་ཡོད་རེད་བ། ད་དེ་རིང་ང་གཉིས་སློབ་ཚན་འདིའི་ནང་ལོགས་ལ་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལོགས་ལ་ནང་དོན་རྡོག་རྡོག་འདྲ་པོ་ཅིག་ག་རེ་ཡོད་རེད། འོ་དེ་ཅིག་ངོ་སྤྲོད་ཞུ་གི་ཡིན་རེད་བ། ལགས་སེ། དང་པོ་འདི་སྟོན་པ་ལ་ངས་ཁྱེད་རང་ལ་པ་ཝར་པོའིན་ཊི་ཅིག་སྟོན། ཨ་ནི་ངས་ཏོག་ཙམ་འགྲེལ་བཤད་རྒྱག་གི་ཡིན། ཨོ་ལགས་སེ། མཐོང་གི་འདུག་ཨ། ལགས་སེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ད་འགྲེལ་བཤད་ལེ་ཚན་གཉིས་པ་འདིའི་ནང་ལོགས་ལ། ད་གལ་ཆེ་ཤོས་འདྲ་པོ་ཞུ་ཡ་དེ། ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་དོན་ཧྲག་བསྡུས་ཅིག་ནང་དོན་མདོར་བསྡུས་ཅིག་ཨ་ནི། ད་རྗེས་མ་དེབ་ག་འདྲ་འདྲ་ཅིག་ཀློག་གི་ཡིན་ནའི་རེད། སློབ་སྦྱོང་སློབ་ཚན་ག་འདྲ་འདྲ་ཅིག་སྦྱང་གི་ཡིན་ནའི་རེད། དང་པོ་ག་རེ་ཅིག་ཤེས་དགོས་ཀྱི་རེད་ལབ་དུས་ཙམ་པ་ལ། དེབ་འདི་ཡི་ནང་ལོགས་ལ་རྡོག་རྡོག་འདྲ་པོ་ག་རེ་ཡོད་རེད། ང་སོ་སོ་ལ་དགོས་ཡ་ག་རེ་ཡོད་རེད། དེ་རྡོག་རྡོག་དེ་ལེན་ཐུབ་པ་བྱེད་ཡ་དཔེ་གལ་ཆེན་པོ་རེད། གཞན་མ་གཏོགས་ང་ཚོ་དེབ་ཅིག་ཀློག་དེབ་འདི་ཡི་ནང་ལོགས་ལ་རྡོག་རྡོག་འདྲ་པོ་ག་རེ་འདུག་དེའི་གཅིག་ནི་སྙིང་པོ་འདྲ་པོ་ཅིག་སྙིང་པོ་ལབ་ན་ཧ་གོ་གི་རེད་པ། སྙིང་དོན། ནང་དོན་སྙིང་བསྡུས་ཅིག་རགས་བསྡུས་ཅིག་འོ་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་། དེ་རིང་ངས་ཁྱེད་རང་ལ་ཡ། ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་དོན་ཧྲག་བསྡུས་ཅིག་མར་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་། ཨ་ནི། ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལོགས་ལ་དོན་ཚན་ག་རེ་ག་རེ་ཡོད་རེད། དང་པོ། ཆོས་བྱེད་དགོས་པའི་རྒྱུ་མཚན། ཆོས་བྱེད་དགོས་པའི་རྒྱུ་མཚན། གཉིས་པ། གཞི་བདེན་པ་གཉིས་ཀྱི་རྣམ་གཞག་གསུམ་པ། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་རྣམ་གཞག་བཞི་པ། སྡེ་སྣོད་གསུམ་གྱི་དང་པོ་ཚུལ་ཁྲིམས་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་དང་པོ་དེ། གཉིས་པ། ཏིང་ངེ་འཛིན་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། དེའི་གཞུག་གུ་དེ། ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེའི་གཞུག་གུ་དེ་ལ། ཉན་རང་གི་ལམ་འགྲོ་ཚུལ། ཉན་རང་གི་ལམ་བགྲོད་ཚུལ། དེའི་གཞུག་གུ་དེ་ལ། ཕར་ཕྱིན་ཐེག་པ་ཆེན་པོའི་ཆོས་སྐོར། ཕར་ཕྱིན་ཐེག་པའི་གི་ལམ་བགྲོད་ཚུལ། དེའི་གཞུག་གུ་དེ་ལ། ཐེག་པ་ཆེན་པོ་ཕར་ཕྱིན། ཕར་ཕྱིན་གྱི་ནང་ལོགས་ནས། ཐེག་པ་ཆེན་པོའི་གི་ནང་ལོགས་ནས་གསང་སྔགས་ཀྱི་ལམ་བགྲོད་ཚུལ། གསང་སྔགས་ཀྱི་ལམ། ཨོ་ཡ། དེའི་གཞུག་གུ་དེ་ལ། འབྲས་བུ་སྐུ་གསུམ་ཐོབ་ཚུལ། ཨ་ནི་དེའི་གཞུག་གུ་དེ་ལ། ཨ་ནི་བོད་དུ་བྱུང་བའི་ནང་ཆོས་ཀྱི་བྱུང་ཚུལ་བྱས་ནས། དོན་དག་མདོར་བསྡུས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གིས་མཛད་པའི་ལེགས་བཤད་བློ་གསལ་མིག་འབྱེད་ཀྱི་དོན་དག་རྡོག་རྡོག་འདྲ་པོ་དེ་དེ་རེད། རེད་བ། ད་དེ་ཡིན་པའི་ནང་ལོགས་ནས་དེ་རིང་ངས་ཁྱེད་རང་ལ་སྐར་མ་10་15་ཅིག་གི་ནང་ལོགས་ལ་དོན་དག་ཆ་ཚང་ཅིག་ངོ་སྤྲོད་ཞུ་དགོས་པ་ཡིན་དུས་ངས་འགྲེལ་བཤད་མདོར་བསྡུས་མདོར་བསྡུས་བྱས་ནས་རྒྱབ་ཀྱི་ཡིན། ཨ་ནི། རྗེས་ལ་ཨ་ནི་ཁྱེད་རང་དྲི་བ་དྲིས་ལན་བྱེད་ཡ་ཡོད་ཀྱི་བཞག་གི་ཡིན། ལགས་སེ། དང་པོ། ས་བཅད་དང་པོ་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ཆོས་བྱེད་དགོས་པའི་རྒྱུ་མཚན་ཟེར་ཡ་དེ་གསུངས་ཡོད་རེད། དེ་ཧ་ཅང་གལ་ཆེན་པོ་གཅིག་རེད། ཆོས་བྱེད་དགོས་པའི་རྒྱུ་མཚན་ཞེས་པ་སྡེ་ཚན་འདིའི་ནང་ལོགས་ལ། ཆོས་ལབ་ན་ག་རེ་ལབ་ཀྱི་རེད། ཆོས་དང་ཆོས་ལུགས་གཉིས་ཁ་ཁ་རེད། ཆོས་ལུགས་ལབ་ན་རི་ལི་ཇན་རེད། ཆོས་ལབ་ན་སི་པི་རི་ཅུ་ཨ་ལི་ཊི་རེད། སི་པི་རི་ཅུ་ཨ་ལི་ཊི་དེ་ལབ་ཡ་དེ་མི་ཚང་མ་ལ་དགོས་ཡ་ཅིག་རེད་མ་གཏོགས། ཡང་ཅིག་གང་ཟག་བྱེ་བྲག་པ་ཅིག་ལ་དགོས། གང་ཟག་བྱེ་བྲག་པ་ཅིག་ལ་མི་དགོས་པ་དེ་འདྲ་མ་རེད། ཆོས་ཞེས་དེ་སི་པི་རི་ཅུ་ཨ་ལི་ཊི་ཟེར་དེ་དེ་རེད། ཨ་ནི་ཆོས་བྱས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། འོ་འདི་གསུང་གི་ཡོད་རེད། དེའི་གཞུག་གུ་དེ་ལ་ཆོས་མ་བྱས་པ་ཡིན་ན་སྐྱོན་ག་རེ་ཡོད་རེད། འོ་དེ་གསུང་གི་ཡོད་རེད། འོ་ཡ། དེ་ང་གཉིས་བདུན་ཕྲག་རྗེས་མའི་གི་ནང་ལ་དེ་སྦྱང་གི་རེད། ཆོས་བྱེད་དགོས་པའི་རྒྱུ་མཚན་བྱས། ད་ས་བཅད་གཉིས་པ་དེའི་ནང་ལོགས་ལ་གཞི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་རེད། གཞི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ཡ་དེའི་ནང་ལོགས་ལ་བདེན་པ་གཉིས་དེ་དང་པོ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། བདེན་པ་གཉིས་དེ་དང་པོ་ག་རེ། དོན་དམ་བདེན་པ། གཉིས་པ་དེ། ཀུན་རྫོབ་བདེན་པ། ཀུན་རྫོབ་ ཀུན་རྫོབ་བདེན་པ། འོ་དེ་རེད། དོན་དམ་བདེན་པ་ཟེར་ན་ ultimate truth། ཀུན་རྫོབ་བདེན་པ་ཟེར་ན་ conventional truth། འོ་དེ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་དོན་དམ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། མཚན་ཉིད་དེ་ཧ་གོ་ཡ་གལ་ཆེན་པོ་རེད། དོན་དམ་བདེན་པ་ཟེར་ཡ་དེ་ད་ལྟ་སྟོང་ཉིད་དང་དོན་དག་གཅིག་པ་རེད། ཡིན་ན་ཡང་མཚན་ཉིད་དེ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ལེགས་བཤད་བློ་གསལ་མིག་འབྱེད་ནང་ལ་དེ་གསུངས་འདུག་དོན་དམ་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་དོན་དམ་བདེན་པའི་མཚན་ཉིད། ད་དེ་རིང་ཁྱེད་རང་མཚན་ཉིད་དེ་ཚོ་ཁྲ་ཁྲ་བཟོས་ཤོག་རེད་བ། དོན་དམ་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་དོན་དམ་བདེན་པའི་གི་མཚན་ཉིད། དོན་དམ་བདེན་པ་ལབ་ན་ག་རེ་ལབ་དགོས་རེད་ལབ་ན་ ultimate truth། ཡང་མིན་ན་སྟོང་པ་ཉིད། རེད་བ། Nature of reality། འོ་དེ་ལ་ཟེར་གྱི་ཡོད་རེད། དེ་བྱས། དོན་དམ་བདེན་པ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན། དབྱེ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་དེ་ལ་ཡ་སློབ་དཔོན་ཟླ་བ་གྲགས་པ་ཡོད་བ། ཟླ་བ་གྲགས་པ་ལ་ག་རེ་ལབ་ཀྱི་རེད། ཙནྡྲ་ཀིརྟི། སློབ་དཔོན་པྲོ་ཕེ་སར་ཙནྡྲ་ཀིརྟི་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ཚིག་དེ་ཡིན་གཅིག་མིན་གཅིག་བློ་ལ་ཟིན། དོན་དམ་བདེན་པ་དེ་ལ་དབྱེ་བ་ཕྱེ་ཡོང་ན་དབྱེ་བ་ག་ཚོད་ཡོད་རེད་ཟེར་ན། གང་ཟག་གི་བདག་མེད་དང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ། འོ་དེ་འདྲས་བྱས་ནས་གཉིས་ཡོད་རེད། དེ་ནས་དབྱེ་བ་མང་པོ་ཕྱེ་ནས་འགྲོ་ན་ཨ་ནི་ད་མང་པོ་ཞིག་ཕྱེ་ཡ་ཡོད་རེད་དེ། དོན་དག་མདོར་བསྡུས་པ་ཡིན་ན་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་གསུངས་པ་ཡིན་ཙང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་བྱས། དེ་འགྲིག་ཚར་རེད། ད་ཀུན་རྫོབ་ཀྱི་བདེན་པ་ཟེར་མཁན་དེ་ལ་དབྱེ་བ་ག་ཚོད་ཡོད་རེད། ཀུན་རྫོབ་བདེན་པ་ཟེར་ན་དང་པོ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ཐ་སྙད་དཔྱོད་པའི་ཚད་མའི་རྙེད་དོན་ཟེར་ན་ཀུན་རྫོབ་བདེན་པའི་མཚན་ཉིད། ཐ་སྙད་དཔྱོད་པའི་ཚད་མའི་རྙེད་དོན། རྙེད་དོན། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད། བདེན་པ་ལབ་ན་ག་རེ་ལབ་དགོས་རེད་ལབ་ན། དོན་དམ་བདེན་པ་ལབ་ན་སྟོང་ཉིད་ལབ་སོང་ཨ། ཀུན་རྫོབ་བདེན་པ་ལབ་ན་ག་རེ་ལབ་དགོས་རེད་ཟེར་ན་སྟོང་ཉིད་མ་ཡིན་མཁན་གྱི་ཆོས་ཡོད་རེད་བ། སྟོང་ཉིད་མ་ཡིན་མཁན་ཚང་མ་ལོག་ལ་ཀུན་རྫོབ་བདེན་པ་ལབ་དགོས། སྟོང་ཉིད་ཡིན་མཁན་ཚང་མ་ལོག་ལ་དོན་དམ་བདེན་པ་ལབ་དགོས་རེད། མགོ་ཚོས་སོང་། འོ་ཡ། དེ་བྱས། ད་ཀུན་རྫོབ་ཀྱི་བདེན་པ་དེ་ལ་དབྱེ་བ་ག་ཚོད་ཕྱེ་དགོས་རེད་ཟེར་ན། ད་དབྱེ་བ་དཔེ་མང་པོ་ཕྱེ་ནས་འགྲོ་ཡ་ཡོད་རེད་བ། སྟོང་ཉིད་མ་ཡིན་མཁན་དེ་ཚོ་དེ་ལ་དབྱེ་བ་མང་པོ་ཡོད་རེད་དེ། ད་ལྟ་ང་ཚོ་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལོགས་ལ་ག་རེ་ག་རེ་བཀའ་གནང་ཤག་ཕུང་པོ་ལྔ། སྐྱེ་མཆེད་12། ཁམས་18། འོ་དེ་ཚོ་བཀའ་གནང་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་རྗེས་མའི་སློབ་ཚན་འདི་སྦྱང་དུས་ཙམ་པ་ལ་ཕུང་པོ་ལྔ་ག་རེ་ག་རེ་རེད། སྐྱེ་མཆེད་12་ག་རེ་ག་རེ་རེད། ཁམས་18་ག་རེ་ག་རེ་རེད། དེ་ཚོ་ཆ་ཚང་སྦྱང་གི་རེད། དེ་རིང་ཁྱེད་རང་འདི་ཡོད་པ་ཧ་གོ་ན་འགྲིག་གི་ཡོད་རེད། ཕུང་པོ་ལྔ་དང་ཨ་ནི་ཁམས་18་དང་སྐྱེ་མཆེད་12་དེའི་རྣམ་གཞག་དེ་ཡོད་པ་ཧ་གོ་ན་འགྲིག་གི་ཡོད་རེད། དེའི་ཐོག་ནས་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཚར་སོང་ཨ། བདེན་པ་གཉིས་ཀྱི་རྣམ་གཞག་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན། ནང་པའི་གི་ཆོས་ཀྱི་ནང་ལོགས་ལ་འདི་གལ་ཆེན་པོ་ཞེ་པོ་རེད། དེ་སི་ཊེབ་ཅིག་འདུག་བ། དང་པོ་དང་པོ་དེ་ལ་ག་རེ་གལ་ཆེན་པོ་རེད་ལབ་ན། ཕན་ཌ་མེན་ཊ་ལི་གཞི་བདེན་པ་གཉིས་གལ་ཆེན་པོ་རེད། དཀྱིལ་མ་དེ་ལ་ག་རེ་གལ་ཆེན་པོ་རེད། ལམ་ཐབས་ཤེས་གཉིས་ལབ་ཡ་དེ་གལ་ཆེན་པོ་ཆགས་རེད། ཐ་མ་ཐ་མ་དེ་ལ་ག་རེ་ལབ་རེད། འབྲས་བུ་སྐུ་གཉིས་ལབ་ནས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། འོ་དེ་རེད། གཞི་བདེན་པ་གཉིས་ལབ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ། ཨ་ནི་ལམ་ཐབས་ཤེས་གཉིས་ལབ་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་འབྲས་བུ་སྐུ་གཉིས་ལབ་ན་ཆོས་སྐུ་དང་གཟུགས་སྐུ། འོ་འདུག་བྱས་ནས་འགྲོ་གི་ཡོད་རེད། གཞི་བདེན་པ་གཉིས་དེ་ཕན་ཌ་མེན་ཊལ་རི་ཡ་ལི་ཊི་བྱས། ཨ་ནི་པེཐ་ལམ་ཁ་དེ་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན་ཐབས་དང་ཤེས་རབ་གཉིས་ཡོད་རེད། ཐབས་དང་ཤེས་རབ་གཉིས་དེ་ཉམས་སུ་ལེན་པ་ལ་བརྟེན་ནས་མཐའ་མ་ག་རེ་ཐོབ་ཀྱི་རེད། འབྲས་བུ་སྐུ་གཉིས་ཐོབ་ཀྱི་རེད། ཐོབ་ཀྱི་རེད། འོ་དེ་ད་ང་ཚོ་ནང་ཆོས་ཁ་ཅིག་གི་ད་ག་རེ་ཟེར་དགོས་རེད་པས་ནི་སྒྲོམ་གཞི་བཟོ་འདྲ་པོ་དེ་རེད། ད་དེ་ཚར་བའི་གཞུག་གུ་དེ་ལ་ང་ཚོ་ས་བཅད་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྡེ་སྣོད་གསུམ་གྱི་རྣམ་གཞག་ཟེར་ཡ་དེ་སླེབས་ཀྱི་འདུག་བ། ཡིན་མིན་འདུག་དེ་འདྲས་སླེབས་ཀྱི་ཡོད་པ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལ་སྡེ་སྣོད་གསུམ་གྱི་རྣམ་གཞག་དེ་ག་རེ་བྱས་ནས་སླེབས་པ་རེད་གསུངས་ཡོད་རེད་ཟེར་ན། དང་པོ་དང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཆོས་འཁོར་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། དཔེ་དེ་གསུང་ཆོས་མང་པོ་ཞེ་པོ་ཅིག་གནང་ཡོད་རེད་བ། གསུང་ཆོས་དེ་ཚོ་ཚང་མ་ལོག་པ། གྲ་རྒྱས་པོ་བྱས་ནས་སླེབས་པ་ཡིན་ན་ཆོས་ཀྱི་ཕུང་པོ་84000་ཡོད་རེད་ས། ག་ཚོད་འདུག་ཆོས་ཕུང་། 84000། 84000་བྱས། ད་དཔེ་ཆ་ཚང་ཅིག་བསྡོམས་བཞག་ན། ཆོས་ཀྱི་ཕུང་པོ་84000་ཡོད་པ་དེ་གས་དེ་མར་བསྡུས་བཞག་ན་ག་ཚོད་ཡོད་ནང་ལ་བསྡུས་འགྲོ་གི་རེད་ལབ་ན། གསུང་རབ་ཡན་ལག་12་ནང་ལ་བསྡུས་དགོས་པ་རེད། གསུང་རབ་ཡན་ལག་12། གསུང་རབ་ཡན་ལག་12་ནང་བསྡུས་སོང་ཨ། གསུང་རབ་ཡན་ལག་12་དེ་ཡང་མར་བསྡུས་བཞག་ན་ག་ཚོད་ནང་བསྡུ་གི་ཡོད་རེད། སྡེ་སྣོད་གསུམ། སྡེ་སྣོད་གསུམ་ནང་ལ། འོ་འདི་ཧ་ཅང་གལ་ཆེན་པོ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ག་འདྲས་ཅིག་བསྐོར་ཡོད་པ་ཡིན་ན་ཡང་ཆ་ཚང་ཅིག་ལབ་པ་ཡིན་ན་ཆོས་ཀྱི་ཕུང་པོ་84000་ཡོད་རེད། དེ་བསྡུས་པ་ཡིན་ན་གསུང་རབ་ཡན་ལག་12་རེད། དེ་བསྡུས་པ་ཡིན་ན་སྡེ་སྣོད་གསུམ་རེད། དེ་རེད། ད་ང་གཉིས་འདི་སྡེ་སྣོད་གསུམ་སྐོར་ལ་འགྲོ་དགོས་པ་ཡིན་དུས་སྡེ་སྣོད་གསུམ་དེ་ག་རེ་ག་རེ་རེད་ཟེར་ན། འདུལ་བའི་གི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་བྱས། ད་འདུལ་བའི་སྡེ་སྣོད་ཡིན་པ་ཡིན་ན་འདུལ་བའི་སྡེ་སྣོད་ལབ་ན་ཨ་ནི་བརྗོད་བྱ་ག་རེ་ཆགས་ཀྱི་ཡོད་རེད། ཚུལ་ཁྲིམས། ཚུལ་ཁྲིམས། མདོ་སྡེ་གི་སྡེ་སྣོད་ཀྱི་བརྗོད་བྱ་ག་རེ་རེད། ཏིང་ངེ་འཛིན། ཏིང་ངེ་འཛིན། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་ག་རེ་རེད། ཤེས་རབ། དེ་འོ་ཡ། དེ་འདྲ་ཡིན་པ་ཡིན་ཙང་མདོ་སྡེའི་སྡེ་སྣོད་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་པའི་སྡེ་སྣོད་དེ་ལ་འདུལ་བའི་སྡེ་སྣོད། བསླབ་པ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་སྡེ་སྣོད་དེ་ལ་མདོ་སྡེ་གི་སྡེ་སྣོད། བསླབ་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་གི་སྡེ་སྣོད་དེ་ལ་མངོན་པའི་སྡེ་སྣོད་ཟེར་བྱས་ནས། ད་གང་ཅི་ང་ཚོ་ནང་པའི་གི་གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་རེད་བ། འདི་ཚོ་གསུམ་ནང་ལ་འདུས་ཀྱི་ཡོད་རེད། ཀེ་ཊ་གོ་རི། ཡང་མིན་ན་འདུལ་བའི་སྡེ་སྣོད་རེད། ཡང་མིན་ན་མདོ་སྡེའི་སྡེ་སྣོད་རེད། ཡང་མིན་ན་མངོན་པའི་སྡེ་སྣོད་རེད། འགྲིག་སོང་ཨ། འོ་དེ་ཤེས་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་གནང་ཡ་ལ། ད་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཨ་ནི་ཚུལ་ཁྲིམས་སྐོར་ལ་གསུང་ཡ་རེད། ད་དེ་འདྲ་ཡིན་པ་ཡིན་ན་ཚུལ་ཁྲིམས་ལབ་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། འདི་ཁྱེད་རང་ཚོ་གོ་མྱོང་འདུག་གས། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། འོ་འདི་ཁྱེད་རང་ཚོ་སློབ་ཚན་སྔོན་མ་གཅིག་གི་སློབ་གྲྭ་གི་སློབ་ཚན་ཅིག་ན་ཡོད་རེད། འཛིན་གྲྭ་ག་པར་ཡིན་ན་བཤེས་སྤྲིང་ཡོད་པ། འོ་དེའི་ནང་ལོགས་ལ་སློབ་ཚན་དེའི་ནང་ལོགས་ལ་འོ་དེ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཤེས་པའི་སྤྲིང་ཡིག་གི་ནང་ལོགས་ལ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་བྱས་ནས་ཚུལ་ཁྲིམས་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་མོ་རལ་ལི་ཊི། མོ་རལ་ལི་ཊི་དེ་ད་ཧ་ཅང་གལ་ཆེན་པོ་རེད་བ། ང་ཚོ་མི་སུ་འདྲ་ཅིག་ཡིན་ན་ཡང་སློབ་སྦྱོང་ཡོད་རེད་པས། འཇོན་ཐང་ཡོད་རེད་པས་ཟེར་ལྟ་ཡ་གི་སྔོན་ལ་དང་པོ་ཁོ་རང་ལ་མོ་རལ་ལི་ཊི་ག་འདྲས་ཤིག་མོ་རལ་ལི་ཊི་ཁོ་རང་ཡག་པོ་ཅིག་མེད་པ་ཡིན་ན་གཞན་པ་བཤད་ས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཅོ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། འོ་དེ་གསུངས་པ་ཡིན་ཙང་ཚུལ་ཁྲིམས་ལབ་ཡ་དེ་རེད། ཚུལ་ཁྲིམས་ཟེར་མཁན་དེ་ལ་དབྱེ་བ་མར་ཕྱེ་བ་ཡིན་ན་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན། སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། འོ་ཡ་གསུམ་འདུག་ག། དང་པོ་ག་རེ་ཤག། སོ་ཐར་གྱི་ཚུལ་ཁྲིམས། གཉིས་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། འོ་ཡ། ཚུལ་ཁྲིམས་གསུམ་ཡོད་རེད། ད་དེ་འདྲ་ཚུལ་ཁྲིམས་གསུམ་རེད། ཚུལ་ཁྲིམས་གསུམ་པོ་དེ་གི་ཐམས་ཅད་ཀྱི་གཞི་བཞག་ས་འདྲ་བོ་དེ་ག་རེ་རེད་ལབ་ན། མི་དགེ་བ་བཅུ་སྤོང་བའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་པ་ཡིན་དུས་ཙམ་པ་ལ་ལུས་ཀྱི་སྒོ་ནས་སྲོག་གཅོད་སྤོང་བ། མ་བྱིན་པ་ལེན་པ་སྤོང་བ། ལོག་གཡེམ་སྤང་བ། ལོག་གཡེམ་སྤོང་ངག་གི་སྒོ་ནས་རྫུན་སྤང་བ། ཕྲ་མ། སྤང་བ། ཚིག་རྩུབ་སྤང་བ། ངག་འཁྱལ་སྤང་བའི་ཚུལ་ཁྲིམས། ཡིད་ཀྱི་སྒོ་ནས་བརྣབ་སེམས་སྤང་བའི་ཚུལ་ཁྲིམས། གནོད་སེམས་སྤང་བའི་ཚུལ་ཁྲིམས། ལོག་ལྟ་སྤང་བའི་ཚུལ་ཁྲིམས་བྱས་ནས་ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བེ་སིག་འདྲ་བོ་དེ་རྨང་གཞི་བཟོ་འདྲ་བོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་སྒང་ལ་ཨ་ནི་སོ་ཐར་གྱི་ཚུལ་ཁྲིམས་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས་ཟེར་ནས་གསུངས་འགྲོ་སོང་བ། དེ་འདྲ་ཡིན་ཙང་ད་སོ་ཐར་གྱི་ཚུལ་ཁྲིམས་ལབ་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་ག་ཚོད་ཡོད་རེད་ཟེར་ན་བརྒྱད་ཡོད་རེད། སོ་ཐར་རིགས་བརྒྱད་ཟེར། དེའི་དང་པོ་ནག་པོ་བྲིས་བཞག་རྒྱུ་ཞིག་འདུག་བ་དེ། བསྙེན་གནས། དགེ་བསྙེན་ཕ། དགེ་བསྙེན་མ་ཟེར་ལབ་འདུག་འདི་ཚོ་ཚང་མ་ལོ་རབ་ཏུ་བྱུང་བ་མ་རེད། སེར་པོ་བཏང་བཞག་རྒྱུ་འདི་ཚོ་འདུག་བ། འདི་ཚོ་ཚང་མ་ལ་རབ་བྱུང་རེད། དེ་འདྲ་ཡིན་ཙང་དང་པོ་ག་རེ་ཤག། བསྙེན་གནས། ཁྱེད་རང་ཚོ་ཡང་བསྙེན་གནས་བྱེད་ཡ་ཡོད་རེད། ཁྱེད་རང་ཡང་དགེ་བསྙེན་མ་བྱེད་ཡ་ཡོད་རེད། བསྙེན་གནས། དགེ་བསྙེན་ཕ། དགེ་བསྙེན་མ། དགེ་ཚུལ་ཕ། དགེ་ཚུལ་མ། དགེ་སློང་མ། དགེ་སློང་ཕ། དགེ་སློང་མ། འོ་དེ་བརྒྱད་དེ་ལ་ག་རེ་ལབ་དགོས་རེད་ཟེར་ན་སོ་སོ་ཐར་པའི་ཚུལ་ཁྲིམས་བརྒྱད་ཟེར། འོ་དེ་རེད་དོ། ད་ང་ཚོ་རྗེས་མ་ལ་ཨ་ནི་རེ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 ་གི་ག་རེ་ག་རེ་བྱེད་དགོས་རེད་ལབ་ནས་འགྲེལ་བཤད་རྗེས་ལ་ཞུ་ཆོག་རེད། ད་དེ་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རེད་དོ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་དེ་དེ་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་བྱས་ནས་ད་བྱང་ཆུབ་སེམས་དཔའི་གི་བསྲུང་བྱ་མང་པོ་ཡོད་རེད། བསྲུང་བྱ་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་དེ་རྩ་ལྟུང་18་དེ་སྲུང་དགོས་ཀྱི་ཡོད་རེད། རྩ་ལྟུང་18་སྲུང་བའི་ད་རྩ་ལྟུང་18་ལས་མ་ཉམས་པ་བྱེད་དགོས་པ་རེད། ཉེས་བྱས་46་ལས་མ་ཉམས་པ་བྱེད་དགོས་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་རེད། དེའི་གཞུག་གུ་དེ་ལ་གསང་སྔགས་ཀྱི་ཚུལ་ཁྲིམས་ཟེར་ཡ་དེ་རེད། གསང་སྔགས་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། རྩ་ལྟུང་14་ཡོད་རེད། བམ་པོ་8་ལ་སོགས་པ་སྲུང་བའི་ཨ་ནི་ཚུལ་ཁྲིམས་དེ་ལ་ཡང་གསང་སྔགས་ཀྱི་ཚུལ་ཁྲིམས་ཟེར་བྱས་ནས་འོ་དེ་གནས་ཚུལ་གཞན་པ་དེ་ང་ཚོ་རྗེས་མ་ཞུ་ཆོག་རེད་བ། དེ་རེད། ད་དེའི་གཞུག་གུ་དེ་ལ་ང་གཉིས་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚར་རེད་ད། ད་ཏིང་ངེ་འཛིན་གྱི་བསླབ་པ་འགྲོ་དགོས་རེད། ཏིང་ངེ་འཛིན་ལབ་ན་ག་རེ་ལབ་དགོས་རེད་ལབ་ན། སེམས་དགེ་བའི་དམིགས་པ་གང་རུང་ལ་མི་གཡེང་བར་རྩེ་གཅིག་ཏུ་གནས་པ་ཏིང་ངེ་འཛིན་གྱི་མཚན་ཉིད། ཏིང་ངེ་འཛིན་ཟེར་དུས་ཙམ་པ་ལ་མང་ཆེ་ཤོས་དེ་ཀོན་སེན་ཊྲེ་ཤན་རེད། Concentration or attention or focus. འོ་དེ་ལ་ཏིང་ངེ་འཛིན་ཡིན་ཟེར་གོ་རེད། སེམས་དེ་དགེ་བའི་དམིགས་པ་གང་ཡང་རུང་བ་ཅིག་ལ་བཞག་ནས་དེ་ལ་མ་གཡེང་བ་བྱས་ནས་གཞན་པ་ཅིག་ལ་སེམས་པ་གཡེང་ནས་མ་འགྲོ་བ་ཅིག་ལ་རྩེ་གཅིག་ཏུ་གནས་པ་དེ་ལ་ཀོན་སེན་ཊྲེ་ཊི་དེ་བྱས་པ་དེ་ལ་ཏིང་ངེ་འཛིན་ཡིན་ཟེར་གོ་རེད། བྱས་པ་ཡིན་ན་ཏིང་ངེ་འཛིན་ཟེར་མཁན་དེ་ལ་ད་རིམ་པ་འདྲ་པོ་ག་འདྲ་བྱས་ནས་འགྲོ་ཡ་རེད་ཟེར་ན། དང་པོ་དང་པོ་དེ་ལ་ག་རེ་སྒྲུབ་དགོས་རེད། ཞི་གནས་སྒྲུབ་དགོས་རེད། ཞི་གནས་དེའི་སྒང་ལ་ལྷག་མཐོང་སྒྲུབ་དགོས་རེད། ཞི་གནས་དང་ལྷག་མཐོང་གཉིས་རྗེས་ལ་ཞི་གནས་དང་ལྷག་མཐོང་གཉིས་ཟུང་འབྲེལ་སྒྲུབ་དགོས་རེད། ཞི་གནས་ལྷག་མཐོང་ཞི་ལྷག་ཟུང་འབྲེལ་དུ་སྒྲུབ་དགོས་རེད། དེ་འདྲ་ཡིན་ན་ད་ཞི་གནས་ཟེར་མཁན་དེ་ག་འདྲས་སྒྲུབ་དགོས་རེད་ལབ་ན། ཞི་གནས་སྒྲུབ་ཡ་གི་ཐབས་དེ་ལ་ཡང་ཐབས་དགུ་ཡོད་རེད། ཐབས་དགུ་དེ་ལ་པར་འདི་འདྲའི་སྔོན་མ་མཐོང་མྱོང་འདུག་ཡ་དེ། འོ་དེ། འདི་ཞི་གནས་སྒྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད། སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་དེ་རེད། ད་འདི་ག་འདྲས་རེད་ཟེར་ལབ་པ་ཡིན་ན། དང་པོ་ཁྱེད་རང་གིས་དེ་རིང་གྲངས་ཀ་དེ་ཆ་ཚང་ཤེས་པ་བྱེད་ཡ་རོ། ག་ལེ་ག་ལེ། དགུ་དེ་ག་རེ་རེད་ཟེར་ན། དང་པོ་སེམས་འཇོག་པ། ཨ་ནི་གཉིས་པ་དེ་རྒྱུན་དུ་འཇོག་པ། བླན་ཏེ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ་ཟེར་བྱས་ནས་ཨ་ནི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ཡོད་རེད། ད་དགུ་དེ་ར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 ེ་ནས་ངས་རྗེས་ལ་འགྲེལ་བཤད་ཞུ་ཆོག་རེད། འོ་དེ་ལ་ཡང་ ཨ་ནི་ཁ་སོ་རེད། ཡིད་ཆེས་དང་སྟོབས་ལབ་དེ་དེ་འདྲའི་གི་གནས་ཚུལ་མང་པོ་ཞུ་དགོས་ཡ་ཡོད་རེད། དེ་ཚོ་ང་ཚོ་རྗེས་ལ་ཞུ་ཆོག་རེད་བ། དེ་རེད། ད་དེའི་གཞུག་གུ་གི་སློབ་ཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཤེས་རབ་ཀྱི་བསླབ་པ་ཟེར་རེད། ཤེས་རབ་ལབ་དུས་ཤེས་ལབ་ན་ཤེས་པ་ཟེར་དེ་རེད། རབ་ལབ་ན་ཡག་ཤོས་དེ་ལབ་དགོས་རེད། བསམ་བློ་བཏང་ཡག་གི་ནང་ལོགས་ལ་ཡག་ཤོས་དེ་ལབ་དགོས་རེད། ག་རེ་བྱས་ནས་རེད་ཟེར་ན་ཤེས་རབ་ལབ་ན་ག་རེ་ལབ་དགོས་རེད། བརྟག་ཅིང་དཔྱད་པའི་སྒོ་ནས་ཆོས་རབ་ཏུ་རྣམ་པར་འབྱེད་པ། བརྟག་དཔྱད་བྱེད་ཡག་གི་བསམ་བློ་བྱེད་རེད་བ། འོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཨེ་ན་ལི་སིས་ལབ་དགོས་རེད་པས། ཨིན་ཝེ་སི་ཊི་གེ་ཤན་ཟེར་དགོས་རེད་པས། གང་ལྟར་བསམ་བློ་བཏང་ནས་ཞིབ་འཇུག་བྱེད་ཡག་གི་བསམ་བློ་རི་སར་ཆི་གི་བསམ་བློ་དེ་ལ་ཡང་ཤེས་རབ་ཟེར་དགོས་རེད། འགྲོ་སྟངས་བྱས་ན་འགྲིག་སོང་། ཨོ་ཁེ། ད་དེ་འདྲ་ཡིན་པ་ཡིན་ན་ཤེས་རབ་ཟེར་མཁན་དེ་ཨ་ནི་དང་པོ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན་ཤེས་རབ་དེ་མང་པོ་དཔེ་ཡོད་རེད་བ། མི་རྟག་པ་རྟོགས་པའི་ཤེས་རབ་ཡོད་རེད། བདག་མེད་རགས་པ་རྟོགས་པའི་ཤེས་རབ་ཡོད་རེད། བདག་མེད་ཕྲ་མོ་རྟོགས་པའི་ཤེས་རབ་འདྲ་མི་འདྲ་ཡོད་རེད་དེ། ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་ཞུ་གི་ཡོད་རེད་ལབ་ན་བདག་མེད་ཕྲ་མོ་རྟོགས་པའི་ཤེས་རབ། བདག་མེད་ཕྲ་མོ་རྟོགས་པའི་ཤེས་རབ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན་ང་རང་ཚོ་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་ཚང་མ་ལོ་བདག་འཛིན་དེ་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ནས་ཚིག་ཤོ་ལོ་ཀ་འདིར་ཁྱེད་བློ་ལ་སིམ་མ། སློབ་དཔོན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ལ་ནང་ལོགས་ལ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་རྟོགས་གྱུར་ཏེ། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། འོ་ཡ། འདི་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དཀའ་ངལ་ཡོངས་སུ་རྫོགས་པ་དེ་ག་བ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ན་འཇིག་ཚོགས་ལ་ལྟ་ལས། འཇིག་ལྟ་ལ་བརྟེན་ནས་བྱུང་གི་ཡོད་རེད། བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་ཙང་བདག་འཛིན་དེ་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་དེ་དགོས་རེད་ལབ་རེད། དེ་འདྲ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ཤེས་རབ་ཟེར་ནས་གཉིས་ཡོད་རེད། འགྲིག་སོང་། འོ་དེ་རེད། ད་རྗེས་ལ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ག་འདྲ་ཡིན་མིན་རྗེས་ལ་ང་ཚོ་ངོ་སྤྲོད་ཞུ་གི་རེད། ཁྱེད་རང་དེ་རིང་དབྱེ་བ་དང་སྒྲོམ་གཞི་ཧ་གོ་བ་བྱས། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བདེན་པར་མ་གྲུབ་པ་དེ་ནི་ད་རྟོགས་དགོས་ཀྱི་ཡོད་པ་ཡིན་ན་བདེན་པར་མ་གྲུབ་པ་སྒྲུབ་པའི་རིགས་པ་ཟེར་དགོས་རེད་བ། རྒྱུ་མཚན་ཁ་ཤས་ཡོད་རེད། དང་པོ་དང་པོ་དེ་ལ་སློབ་དཔོན་ཞི་བ་འཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་ཅིག་གསུངས་ཡོད་རེད། དེ་སློབ་དཔོན་ཞི་བ་འཚོ་གིས་འདི་གསུངས་ཡོད་རེད། བདག་དང་གཞན་མེད་དངོས་འདི་དག། ཡང་དག་པ་ནི་གཅིག་པ་དང་། དུ་མའི་དངོས་དང་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན། འོ་དེ་ཚིག་དེ་གསུངས་ནས་དོན་དག་ག་རེ་ཟེར་དགོས་རེད་ཟེར་ན། འདི་ཚིག་རྗེས་མ་ཁྱེད་རང་འདི་ཚོ་ཆ་ཚང་བློ་ལ་ཟིན་དགོས་རེད། མྱུ་གུ་ཆོས་ཅན། བདེན་པར་མ་གྲུབ་སྟེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་དུ་ཡང་མ་གྲུབ་པའི་ཕྱིར། ཁྱེད་རང་རྟགས་ཅིག་བཀོད་དང་། མྱུ་གུ་ཆོས་ཅན། བདེན་པར་མ་གྲུབ་སྟེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་དུ་ཡང་མ་གྲུབ་པའི་ཕྱིར། རེད་པ། ཆོས་ཅན། འོ་ཡ། ཆགས་སོང་། དེ་རེད། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་རྟགས་གཞན་པ་ཅིག་ག་རེ་ཡོད་ཟེར་ན་རྟེན་འབྲེལ་ཡིན་པའི་གི་རྟགས་ཅིག་ཡོད་རེད། མྱུ་གུ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་ད། མྱུ་གུ་ཆོས་ཅན། བདེན་པ་མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར། མྱུ་གུ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ཨོ། ད་དེ་རྟེན་འབྲེལ་ཡིན་ཙང་བདེན་པར་མེད་པ་ག་འདྲས་རེད། རྟེན་འབྲེལ་ལབ་ན་ག་རེ་ལབ་དགོས་རེད། Dependent Origination ཟེར་དགོས་རེད། འོ་དེ་ཚོ་ཁྲིད་དེ་ག་རེ་ཡིན་མིན་རྗེས་ལ་ང་ཚོ་ངོ་སྤྲོད་ཞུས་ཆོག་རེད་པ། འོ་དེ་རེད། ད་དེ་ཚར་བའི་གི་སྟེང་ན་ང་ཚོ་བསླབ་པ་གསུམ་གྱི་རྣམ་གཞག་གི་ནང་ལོགས་ནས། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གསུམ་དེ་ངོ་སྤྲོད་བྱས་ཚར་ནས་ད་ཐེག་པ་གསུམ་གྱི་ནང་ལོགས་ནས་ཉན་རང་གི་ལམ་བགྲོད་ཚུལ་དེ་སླེབས་དགོས་རེད། ཉན་རང་གི་ལམ་བགྲོད་ཚུལ་དེ་སླེབས་པ་ལ་དང་པོ་ཐེག་པ་ཟེར་ཡ་གི་གསུམ་ཡོད་རེད། ཐེག་པ་གསུམ། ཐེག་པ། ཐེག་པ་ཟེར་ན་ལམ་ལ་ཟེར་གི་ཡོད་རེད། དངོས་གནས་བྱས་ན་ཐེག་པ་ཟེར་དུས་ཙམ་པ་ལ་འཁྱོག་ཚོད་ལབ་དགོས་རེད། སོ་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 ག་ཚོད་འཁྱོག་གི་འདུག་ལབ་ནས་དེ་བསམ་བློ་ཆེ་ཆུང་གི་ཐོག་ནས་འཁྱོག་ཚོད་དེ་ལ་མི་འདྲ་བ་གསུམ་ཡོད་རེད། ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད། ཉན་ཐོས་མ་རེད། ཐེག་ཆེན་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོ། ཐེག་ཆེན་ཆགས་བསྡད་ཡོད་རེད། ཨ་ནི་འོག་གཉིས་དེ་ཉན་ཐོས་དང་རང་རྒྱལ་གཉིས་དེ་ཐེག་དམན་ཆགས་བསྡད་ཡོད་རེད། འདི་ཚོ་ཡིན་ན་ཡང་གཙོ་བོ་བྱས་ན་ད་ཐེག་ཆེན་དང་ཐེག་དམན་གཉིས་མ་གཏོགས་ཡོད་མ་རེད་དེ། ཐེག་དམན་ལ་ཉན་ཐོས་དང་རང་རྒྱལ་གཉིས་ཡོད་པ་ཡིན་དུས་ཨ་ནི་ཐེག་པ་གསུམ་ཆགས་རེད། དེའི་ནང་ལོགས་ནས་དང་པོ་ང་གཉིས་ག་རེ་སྦྱང་གི་རེད་ལབ་པ་ཡིན་ན་ཉན་ཐོས་དང་རང་རྒྱལ་གྱི་ལམ་ག་འདྲས་བགྲོད་ཀྱི་ཡོད་རེད། འོ་འདི་སྦྱང་གི་རེད་ད། དེ་སྦྱངས་པ་བྱས་པ་ལ་ལམ་ལྔ་གསུམ་15ཟེར་ཡ་ཅིག་ཤེས་དགོས་རེད། འདི་ཁྱེད་རང་ཕལ་ཆེར་ཕལ་ཆེར་གོ་མྱོང་ཡོད་རེད། ཉན་ཐོས་ཀྱི་ལམ་ལྔ་དེ་ག་རེ་ཆགས་ཀྱི་ཡོད་རེད། ཉན་ཐོས་ཀྱི་འོག་ནས་བརྩི་དགོས་རེད་ད། འོག་ནས་འགྲོ་དགོས་རེད་ད་དེ། ཉན་ཐོས་ཀྱི་ཚོགས་ལམ། ཉན་ཐོས་ཀྱི་སྦྱོར་ལམ། ཉན་ཐོས་ཀྱི་མཐོང་ལམ། ཉན་ཐོས་ཀྱི་སྒོམ་ལམ། ཉན་ཐོས་ཀྱི་མི་སློབ་ལམ་ཟེར་ནས་འོ་འདི་ལྔ་དེ་ལ་ཉན་ཐོས་ཀྱི་ལམ་ལྔ་ཟེར་ནས། ཉན་ཐོས་ཀྱི་ཚོགས་ལམ་ཆགས་པ་དང་མི་དེ་གི་ཉན་ཐོས་ཀྱི་ལམ་ཞུགས་མཁན་ལམ་ཞུགས་པ་ཆགས་ཚར་རེད། དེ་ནས་ག་ལེ་སྦྱོར་ལམ་ཆགས། སྦྱོར་ལམ་ནས་མཐོང་ལམ་ཆགས། མཐོང་ལམ་ནས་སྒོམ་ལམ་ཆགས། སྒོམ་ལམ་ནས་མི་སློབ་ལམ། མི་སློབ་ལམ་ཆགས། ཉན་ཐོས་ཀྱི་མི་སློབ་ལམ་ཆགས་སོང་ན་མི་དེ་ག་རེ་ཆགས་པ་རེད་ལབ་དང་ཉན་ཐོས་དགྲ་བཅོམ་པ་ཆགས་རེད། འོ་ཡ། དེ་གཅིག་ཆགས་སོང་། ཉན་ཐོས་དགྲ་བཅོམ་པ། དེ་ཆགས་རེད། ད་ག་ནང་བཞིན་གྱི་རང་རྒྱལ་ལ་ཡང་གཅིག་པ་གཅིག་རྐྱང་རེད། རང་རྒྱལ་གྱི་ཚོགས་ལམ། རང་རྒྱལ་གྱི་སྦྱོར་ལམ། རང་རྒྱལ་གྱི་མཐོང་ལམ། རང་རྒྱལ་གྱི་སྒོམ་ལམ། རང་རྒྱལ་གྱི་མི་སློབ་ལམ་ཟེར་ནས་ལྔ་བྱས། རང་རྒྱལ་གྱི་ཚོགས་ལམ་ལ་ཞུགས་པ་དང་རང་རྒྱལ་གྱི་ལམ་ལ་ཞུགས་པ་ཆགས་བསྡད་ཡོད་རེད། དེ་ནས་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་ཆགས་འོང་དུས། རང་རྒྱལ་གྱི་མི་སློབ་ལམ་ཆགས་འོང་དུས་མི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གང་ཟག་དེ་རང་རྒྱལ་དགྲ་བཅོམ་པ་ཆགས་རེད། འགྲིག་སོང་། འོ་དེ་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉན་རང་གི་ལམ་བགྲོད་ཚུལ་ཟེར་ཡ་དེ་ཆགས་ཡོད་རེད། འགྲིག་སོང་། དེ་རེད། ད་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་གི་ཐེག་ཆེན་གྱི་ལམ་ལྔ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ། ཐེག་ཆེན་མི་སློབ་ལམ་ཆགས་བསྡད་ཡོད་རེད། དེ་ཡང་ཐེག་ཆེན་གྱི་ཚོགས་ལམ་ལ་ཞུགས་པ་ནས་བཟུང་སྟེ་ཁོ་མི་དེ་ཐེག་ཆེན་པ། ཐེག་ཆེན་གྱི་ལམ་ལ་ཞུགས་པ་ཆགས་ཀྱི་ཡོད་རེད། ཐེག་ཆེན་པ་ཆགས་བསྡད་རེད། དེ་ནས་རིམ་པས་བྱས་ནས་ཐེག་ཆེན་གྱི་མི་སློབ་ལམ་ཆགས་ད་ཁོ་ག་རེ་ཆགས་བསྡད་ཡོད་རེད། སངས་རྒྱས་ཆགས་ཚར། དགྲ་བཅོམ་པ། ཨ་ནི་ཐེག་ཆེན་དགྲ་བཅོམ་ཟེར་དེ་ལ་མིང་ལ། ཐེག་ཆེན་དགྲ་བཅོམ་ལབ་ན་སངས་རྒྱས་ལབ་དགོས་རེད། ཨོ་ཡ། དེ་འདྲ་ཡིན་ཙང་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ་འདུག་ག། འོ་འདུག་སེ་བྱས་ནས་སླེབས་ཡོང་དུས་དེ་ལ་ཡར་ལམ་ལྔ་གསུམ་15་ཟེར་ནས་དེ་འགྲོ་གི་ཡོད་རེད། ད་དེ་གས་དེ་རིམ་པས་རིམ་པས་བྱས་ནས་ཚོགས་ལམ་ལབ་ན་ག་རེ་ལབ་དགོས་རེད། སྦྱོར་ལམ་ག་རེ་ལབ་དགོས་ཡོད་རེད། དེ་ཚོ་ང་ཚོ་རྗེས་ལ་ངོ་སྤྲོད་ཞུས་ཆོག་རེད་བ། དེ་རེད། ད་དེ་འདྲ་ཡིན་ཙང་ད་ཐེག་ཆེན་ཟེར་མཁན་དེ་ལ་ད་རིགས་འདྲ་བོ་ཟེར་ན་ཡང་འདྲ་འདུག། ལམ་བགྲོད་ཚུལ་དེ་ལ་གཉིས་ཡོད་རེད། ཕར་ཕྱིན་གྱི་ཐེག་པ་ཟེར་གཅིག་དང་གསང་སྔགས་ཀྱི་ཐེག་པ་ཟེར་ནས་གཉིས་ཡོད་རེད། འགྲིག་སོང་། ཕར་ཕྱིན་ཐེག་པ་དང་གསང་སྔགས་ཐེག་པ། གསང་སྔགས་ཐེག་པ། འོ་དེ་རེད། ད་དེ་འདྲ་ཡིན་ཙང་ཕར་ཕྱིན་གྱི་ནི་ཐེག་པ་དེ་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཐེག་པ་དམན་པ། ཐེག་པ་དམན་པ་དེ་ཚོ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་སྐྱེ་བོའི་གི་དོན་དག་ལ་ཐར་པ་ཙམ་ཐོབ་ན་བསམ་གྱི་ཡོད་རེད། དེ་ལ་ག་རེ་རེད་ཟེར་ན་ཉན་ཐོས་དང་རང་རྒྱལ་གཉིས་དེ་རེད། ཐེག་པ་ཆེན་པོ་ལབ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་གྱི་ཡོད་རེད། རེད་བ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་སྟེ་ཐེག་ཆེན་སེམས་བསྐྱེད་ཀྱི་ང་ཚོ་ཚིག་དེ་སྐྱོར་གྱི་ཡོད་རེད་པ། འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡར་ཞུགས་པ་ལ་ག་རེ་དགོས་རེད་ལབ་ན་སེམས་བསྐྱེད་ལབ་ཡ་དེ་དགོས་རེད། ང་ཚོ་སྐྱབས་འགྲོ་སེམས་བསྐྱེད་སྐྱོར་གྱི་ཡོད། སེམས་བསྐྱེད། སེམས་བསྐྱེད་ལབ་ཡ་དེ་ལ་ནི་ཡར་སྐྱེ་བ་ལ་དེ་ལ་སྐྱེ་སྟངས་མི་འདྲ་བ་གཉིས་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྟངས་གཅིག་དང་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་སྟངས་ཟེར་ནས་གཉིས་ཡོད་རེད། དེའི་ནང་ལོགས་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ལབ་ན་ག་འདྲས་ཅིག་སྐྱེ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། དེ་རྒྱུ་རེད། རྒྱུ་དྲུག་པོ་དེ་ལ་བརྟེན་ནས་མཐར་འབྲས་བུ་ག་རེ་སྐྱེ་དགོས་རེད། སེམས་བསྐྱེད་དེ་སྐྱེ་དགོས་རེད། སེམས་བསྐྱེད་ལབ་ན་ག་ལབ་དགོས་རེད་ཟེར་ན་བྱང་ཆུབ་སེམས། བྱང་ཆུབ་སེམས། བོ་དྷི་ཙིཏྟ་ or compassion རེད་པ། altruism འོ་འདི་སྐྱེ་གི་ཡོད་རེད། འོ་དེ་འདྲའི་སྐྱེ་ཡོང་དུས་ཙམ་པ་ལ་མི་དེ་ག་རེ་ཆགས་རེད་ཟེར་ན་ཐེག་ཆེན་པ་ཆགས་རེད། ཨ་ནི་ཐེག་ཆེན་པ་དེ་ལ་ཐེག་ཆེན་དེ་ལ་ག་ཚོད་ཡོད་རེད་ཟེར་ན་ད་གིན་གོང་ལ་ཞུས་པ་ནང་བཞིན་ཐེག་ཆེན་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ནས་ལྔ་ཡོད་བ། དེའི་ནང་ལོགས་ནས་ལྔ་ནང་ལོགས་ནས་ཚོགས་ལམ་ལ་ག་ཚོད་ཡོད་རེད་ལབ་ན། ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ། འོ་ཡ། སྦྱོར་ལམ་ལ་ག་ཚོད་ཡོད་རེད། སྦྱོར་ལམ་དྲོད། སྦྱོར་ལམ་རྩེ་མོ། སྦྱོར་ལམ་བཟོད་པ། སྦྱོར་ལམ་ཆོས་མཆོག་བཞི། མཐོང་ལམ་དེ་ལ་མཐོང་ལམ་བར་ཆད་མེད་ལམ། མཐོང་ལམ་རྣམ་གྲོལ་ལམ། རེད་བ། དེའི་གཞུག་གུ་དེ་ལ་སྒོམ་ལམ་དེ་ལ་སྒོམ་ལམ་སྐོར་དགུ། ཨ་ནི་མི་སློབ་ལམ་སླེབས་འོང་དུས་སངས་རྒྱས་ཀྱི་གོ་འཕང་ཐོབ། འོ་དེ་འདྲའི་ཆགས་དེ་ད་རིམ་པ་བྱས་ནས་འགྲོ་སྟངས་དེ། ད་དེ་འདྲ་ཡིན་པ་ཡིན་ན། ད་ཐེག་པ་ཆེན་པོ་གི་ཡིན་པ་གཞིར་བཞག་ཕར་ཕྱིན་ཐེག་པའི་གི་རྨང་གཞི་བཞག་ཚར་བའི་གཞུག་གུ་དེ་ལ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྨང་གཞི་བཞག་ཚར་བའི་སྒང་ལ། ཨ་ནི་ཁོ་གི་ཁྱེད་རང་གི་ནུས་པ་དང་དབང་པོ་གི་དང་ཤེས་ཚད་ཀྱི་འདང་གི་ཡོད་ན་ཁྱེད་རང་གསང་སྔགས་ཀྱི་ཐེག་པ་ནང་ལ་ཡར་འགྲོ་ཡ་ཡོད་རེད། གསང་སྔགས་ཀྱི་ཐེག་པ་ལབ་ན་ག་རེ་རེད་ཟེར་ན། The fastest way to achieve enlightenment. Enlightenment སངས་རྒྱས་ཐོབ་ཡ་གི་ལམ་མགྱོགས་ཤོས། ཡག་ཤོས་འདྲ་བོ་ཅིག་མགྱོགས་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཆགས་པ་ལ་ཨ་ལས་དང་པོ་བེ་སིག་དེ་དགོས་རེད་དགོས་མ་རེད། བེ་སིག་མེད་ན་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ཕར་ཕྱིན་ཐེག་པའི་གི་ནང་ལོགས་ལ་བཤད་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡོད་པའི་སྟེང་ནས། ཨ་ནི་ཁྱེད་རང་ཨ་ནི་གསང་སྔགས་ཀྱི་ཐེག་པ་ལ་ཕར་ཞུགས་ཡ་ཡོད་རེད་པས་ལབ་ན་ཞུགས་ཡ་ཡོད་རེད། གསང་སྔགས་ཀྱི་ཐེག་པ་ཞུགས་ཡ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ནང་ལ་ལུང་འདི་དྲངས་འདུག་རྡོ་རྗེ་གུར་གྱི་ལེའུ་13པའི་གི་ནང་ལོགས་ལ། དམན་པ་རྣམས་ལ་བྱ་བའི་རྒྱུད། བྱ་རྒྱུད་ལབ་དགོས་རེད། ཨ་ནི་བྱ་མེད་རྣལ་འབྱོར། རྣལ་འབྱོར་དེ་ལྷག་པའོ། རྣལ་འབྱོར་མཆོག་ནི་སེམས་ཅན་མཆོག་རྣལ་འབྱོར་བླ་མེད་དེ་ལྷག་པའོ་ཟེར་ནས་ཚིག་འདི་དྲངས་ནས་དོན་དག་མདོར་བསྡུས་པ་ཡིན་ན་སྔགས་ཀྱི་ནང་ལོགས་ལ་དོན་ཚན་མི་འདྲ་བ་འདི་བཞི་ཡོད་རེད། རྒྱུད་བཞི་ཟེར་དེ་ལ། དེ་ལ་ད་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། བླ་མེད་རྒྱུད། བྱ་རྒྱུད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། བླ་མེད་རྒྱུད། བླ་མེད་རྒྱུད་ཟེར། འོ་དེ་ལ་མིང་ལ་ཡང་རྒྱུད་བཞི་ལབ་པ་རེད། ད་རྒྱུད་བཞི་དེ་སྦྱང་ཡ་རེད། ད་རྒྱུད་བཞི་གི་ནང་ལོགས་ནས་དང་པོ་དང་པོ་དེ་ལ་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་དེ་ལ་རྒྱུད་སྡེ་འོག་མ་གསུམ་ཟེར། རྒྱུད་སྡེ་འོག་མ་གསུམ་གྱི་ནང་ལོགས་ལ་ལམ་ཡར་བགྲོད་སྟངས་དེ་གི་ནང་ལོགས་ལ་མིང་དེ་ག་རེ་བེད་སྤྱོད་བྱེད། བསྐྱེད་རིམ་དང་རྫོགས་རིམ་ལབ་ཡ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ན། མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ཡ་དེ་རྣལ་འབྱོར་བེད་སྤྱོད་བྱེད་ཀྱི་རེད། ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་སྟེ། ཡིན་ནའི་ད་ཚིག་དེ་ཚོ་ཤེས་ཡ་གལ་ཆེན་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་རྒྱུད་སྡེ་བཞི་ཡི་ནང་ལོགས་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཕྱིན་ཙང་། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་ལོགས་ལ་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ན། བསྐྱེད་རིམ་ཟེར་ཡ་ཅིག་དང་རྫོགས་རིམ་ཟེར་ཡ་གི་རིམ་པ་གཉིས་ཡོད་རེད། ང་ཚོ་ལམ་དང་པོ་དེ་ལ་བསྐྱེད་རིམ་འགྲོ། ཨ་ནི་བསྐྱེད་རིམ་དེ་ཡག་པོ་ཆགས་སོང་ན་ཨ་ནི་རྫོགས་རིམ་ལ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔགས་ཀྱི་ནང་ལོགས་ལ་ཉམས་ལེན་བྱས་ནས་ཡར་འགྲོ་ཡ་ལ་ད་ཐབས་ལམ་མདོར་བསྡུས་ན་འདི་རེད། དེ་ཚོ་ལམ་ཁ་དེ་ཚོ་ས་བཅད་དེ་ཚོ་ག་རེ་ཟེར་རེད། Google Map འདྲ་བོ་ཅིག་རེད། དེ་ཤེས་དགོས་རེད། དང་པོ་དེ་ལ་བསྐྱེད་རིམ་དགོས་རེད། བསྐྱེད་རིམ་རྗེས་ལ་ལུས་དབེན། ལུས་དབེན་རྗེས་ལ་ངག་དབེན། ངག་དབེན་རྗེས་ལ་སེམས་དབེན། སེམས་དབེན་རྗེས་ལ་མ་དག་པའི་སྒྱུ་ལུས། མ་དག་པའི་སྒྱུ་ལུས་རྗེས་ལ་རིམ་པ་བཞི་པའི་དོན་གྱི་འོད་གསལ། དེའི་གཞུག་གུ་དེ་ལ་སྤངས་པ་ཟུང་འཇུག་དེའི་གཞུག་གུ་དེ་ལ་རྟོགས་པ་ཟུང་འཇུག་རྟོགས་པ་ཟུང་འཇུག་ཐོབ་ཚར་བའི་གཞུག་གུ་དེ་ལ་ཨ་ནི་མི་སློབ་ལམ། མི་སློབ་པའི་ཟུང་འཇུག་བྱས་ནས་འོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་འདི་ Google Map བཟོ་འདྲ་བོ་ཅིག་རེད། སངས་རྒྱས་ཐོབ་ཡ་ལ་ཨ་འདྲས་བྱས་འགྲོ་དགོས་རེད། འོ་དེ་རེད། ད་དེ་འདྲས་བྱས་ནས་ཡར་འགྲོ་འོང་དུས་སངས་རྒྱས་ཐོབ་སོང་ན་ག་རེ་ཐོབ་འགྲོ་གི་རེད་ཟེར་ན། འབྲས་བུ་སྐུ་ཐོབ་ཀྱི་རེད། སྐུ་ཐོབ་ཀྱི་ཡོད་པ་ཡིན་དུས་སྐུ་ཟེར་མཁན་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན། སྐུ་ཟེར་དུས་སངས་རྒྱས་གཉིས་གཅིག་པ་རེད་དང་། སངས་རྒྱས་ལ་དེ་སྐུ་ལབ་ཡ་དེ་གཅིག་པ་རེད། སངས་རྒྱས་ཀྱི་སྐུ། སྐུ་ཟེར་ཡ་དེ་ཐོབ་ཡོང་དུས་ཙམ་པ་ལ་ཨ་ནི་སྐུ་དེ་ལ་དབྱེ་བ་རྡོག་རྡོག་བྱས་ནས་ཕྱེ་ན་གཉིས། ཆོས་སྐུ་དང་གཟུགས་སྐུ། ཆོས་སྐུ་ལབ་ན་ང་ཚོ་སེམས་ཅན་གྱི་མཐོང་ཡ་མེད་མགྱོགས་ཀྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་དང་སྤངས་པ་དེ་ཚོ། སྤངས་པ་ཕུན་ཚོགས་དང་རྟོགས་པ་ག་སོགས་རེད། རྟོགས་པ་ཕུན་ཚོགས་དེ་ཚོ་འདྲ་ལབ་པ་རེད། གཟུགས་སྐུ་ལབ་ན་དེའི་རྣམ་པ་དེ་ཕྱི་ལོགས་ལ་བཏོན་ནས་མི་སེམས་ཅན་དེ་ཚོ་གིས་མཐོང་ཐུབ་ཡ་དེ་འདྲ་ཡོད་ར། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་འདྲ་བོ། འོ་དེ་ཚོ་བྲིས་ཏེ་གཟུགས་སྐུ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྐུ་དང་གཟུགས་སྐུ་གཉིས་ཡོད་པའི་ནང་ལོགས་ནས་ཆོས་སྐུ་དེ་ལ་དབྱེ་བ་ག་ཚོད་ཕྱེ་གི་རེད་ལབ་ན། ངོ་བོ་ཉིད་སྐུ་དང་ཨ་ནི་ཡེ་ཤེས་ཆོས་སྐུ་ཟེར་བྱས་དབྱེ་བ་ཕྱེ། གཟུགས་སྐུ་ཟེར་མཁན་དེ་ལ་ཡང་ལོངས་སྐུ་དང་སྤྲུལ་སྐུ་ཟེར་བྱས་ནས་དབྱེ་བ་ཕྱེ་གི་རེད། ངོ་བོ་ཉིད་སྐུ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ཨ་ནི་རྦད་དེ་ཉོན་མོངས་ཐམས་ཅད་སྤངས་པ་དང་སྒྲིབ་པ་ཐམས་ཅད་སྤངས་པའི་སྤངས་པ་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དེ་སྤངས་པའི་ཨ་ནི་ད་རྣམ་མཁྱེན། ཨ་ནི་ག་ཟེར། ཡེ་ཤེས་བདེན་པར་གྲུབ་པའི་སྟོང་པ། འོ་དེ་ལ་ཡང་ངོ་བོ་ཉིད་སྐུ་ཟེར་བ་རེད། ཡེ་ཤེས་ཆོས་སྐུ་ཟེར་དུས་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་དང་བརྩེ་བ་དང་སྙིང་རྗེ་དང་དེ་ཚོ་གྲས་ལ་ཡེ་ཤེས་ཆོས་སྐུ་ཟེར། དེ་གཉིས་དེ་ལ་ང་ཚོ་མཐོང་ཐུབ་ཀྱི་རེད་པས། ང་ཚོ་མཐོང་ཐུབ་ཀྱི་མ་རེད་པ། སངས་རྒྱས་རྒྱལ་བ་རིན་པོ་ཆེའི་རྒྱུད་ལ་བརྩེ་བ་དང་སྙིང་རྗེ་ཡོད་པ་དེ་ང་ཚོས་རྟགས་ལ་བལྟས་ནས་དཔོག་ཡ་ཅིག་མ་གཏོགས་ང་ཚོའི་མིག་གིས་མཐོང་ཐུབ་ཀྱི་མ་རེད། ང་ཚོའི་གི་ཤེས་པ་རགས་པ་གིས་མཐོང་ཐུབ་ཀྱི་མེད་པ་ཡིན་ཙང་དེ་ལ་ཆོས་སྐུ་ཟེར་བ་རེད། གཟུགས་སྐུ་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན། དེ་ཕྱི་ལོགས་ལ་སྟོན་ཡ་གི་ཡོད་རྒྱུ་དེ་འདྲ། དཔེར་ན་ལོངས་སྐུ་ལབ་ན། བྱང་ཆུབ་སེམས་དཔའ་དེ་ཚོ་གིས་མཐོང་ཐུབ་ཡ་དེ་ཚོ་གྲས་ལ་ལོངས་སྐུ། ཨ་ནི་ང་ཚོ་ད་མི་རང་ག་བ་སོ་སྐྱེ་ལས་དག་ཡན་ཆད་ཀྱིས་མཐོང་ཐུབ་ཡ་དེ་ཚོ་གྲས་ལ་སྤྲུལ་སྐུ། དེ་ཚོ་ཚང་མ་ལ་སངས་རྒྱས་རེད་པས་ལབ་ན་སངས་རྒྱས་རེད། ཡིན་ན་ཡང་སངས་རྒྱས་ཁ་ཅིག་ང་ཚོས་ཀྱིས་མཐོང་ཐུབ་ཀྱི་ཡོད་མ་རེད། ཁ་ཅིག་གིས་མཐོང་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ཁྱད་ནས་བཤད་པ་ཡིན་ན་ཨ་ནི་ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ། ཆོས་སྐུ་ལབ་ཡ་དེ་ལ་ད་དུང་ཚིག་ཐོལ་པ་བརྒྱབ་པ་ཡིན་ན་དེ་ལ་རང་དོན་ཆོས་སྐུ་ལབ་ཀྱི་རེད། གཟུགས་སྐུ་ལབ་ཡ་དེ་ལ་གཞན་དོན་གཟུགས་སྐུ་ལབ་ཀྱི་ཡོད་རེད། འོ་འདི་གལ་ཆེན་པོ་གཅིག་ཆགས་སོང་། འོ་དེ་འདྲའི་ཅིག་ནས་སླེབས་ཡོང་དུས་ང་ཚོ་སྐུ་མངོན་དུ་བྱེད་ཚུལ་དེ་ཚར་ནས། ད་ལོ་རྒྱུས་འདྲ་པོ་ཅིག་ཕྲན་བུ་ཅིག་ཤེས་ཡག་གི་ཆེད་དུ་བོད་ལ་ད་ནང་ཆོས་ཨ་འདྲས་ཅིག་རྩ་ཆེན་པོ་ཅིག་བྱུང་ཡོད་ན། བོད་ལ་ནང་ཆོས་དེ་སྔོན་མ་ནས་ཡོད་རེད་པས། གསར་དུ་བྱུང་བཞག་རྒྱུ་ཅིག་རེད་པས། ག་འདྲས་ཅིག་ནས་བྱུང་ཡོད་རེད་ལབ་ཡ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ལེའུ་མཐའ་མ་དེ་གི་ནང་ལོགས་ལ་བོད་ལ་ནང་ཆོས་དེ་སྲོལ་སུས་བཏོད་པ་རེད། རེད་བ། དར་རྒྱས་ག་འདྲས་བྱས་ནས་བཏང་པ། སྲོང་བཙན་སྒམ་པོའི་གི་སྐབས་ལ་སྲོལ་ག་འདྲས་བཏོད་པ་རེད། དེ་ནས་ཁྲི་སྲོང་ལྡེའུ་བཙན་དང་ཁྲི་རལ་པ་ཅན་གྱི་སྐབས་ལ་ཡང་དར་རྒྱས་ག་འདྲས་བྱས་ནས་བཏང་པ་རེད། དེའི་གཞུག་གུ་དེ་ལ་གླང་དར་མའི་སྐབས་ལ་ཉམས་ཆག་ག་འདྲས་བྱས་ནས་ཕྱིན་པ་རེད། དེའི་གཞུག་གུ་དེ་ལ་ལྷ་བླ་མ་ཞང་ཞུང་འོད་དང་ཡེ་ཤེས་འོད་ཀྱི་སྐབས་དེ་ལ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་ནས་བོད་ཀྱི་བསྟན་པ་དེ་ལ་དག་ཐེར་ག་འདྲས་བྱས་ནས་གནང་པ་རེད། དེའི་གཞུག་གུ་དེ་ན་ཨ་ནི་ས་སྐྱ། ད་རྙིང་མ་དེ་སྔོན་ནས་ཡོད་པ་བྱས། ཨ་ནི་ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་ལབ་ཡ་དེ་ཚོ་ག་འདྲས་ག་འདྲས་བྱས་ནས་བྱུང་བ་རེད། ཨོ། མཐའ་མའི་སྡོམ་དེ་དེ་འདྲས་ཅིག་རྒྱབ་ཀྱི་ཡོད་རེད། རེད་སོང་། དེ་འདྲས་ཡིན་པ་ཡིན་དུས་ད་ཁྱེད་རང་གི་སྡོམ་འདྲ་བོ་ཅིག་ག་རེ་ཟེར་དགོས་རེད་པས་ནི། ལེགས་བཤད་བློ་གསལ་མིག་འབྱེད་ཀྱི་སྡོམ་འདྲ་བོ་ཅིག་བརྒྱབ་ན་ཡིན་ན་ད་དེ་འདྲས་ཆགས་ཀྱི་ཡོད་རེད། རེད་སོང་། གང་བྱས་མདོར་བསྡུས་པ་ཡིན་ན་དང་པོ། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཆོས་བྱེད་དགོས་པའི་རྒྱུ་མཚན། དེའི་གཞུག་གུ་དེ་ལ་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེའི་གཞུག་གུ་དེ་ལ་སྡེ་སྣོད་གསུམ་གྱི་རྣམ་གཞག་སྡེ་སྣོད་གསུམ་གྱི་ཨ་ནི་དང་པོ་ཨ་ནི་བརྗོད་བྱ་དེ་ལ་ཚུལ་ཁྲིམས། གཉིས་པ་དེ་ལ་ཏིང་ངེ་འཛིན། གསུམ་པ་དེ་ལ་ཤེས་རབ། ཤེས་རབ། དེ་ཚར་ཚར་བའི་གཞུག་གུ་དེ་ལ་ག་རེ་གསུངས་སོང་། དེ་ཚར་ཚར་བའི་གཞུག་གུ་དེ་ལ་ཉན་རང་གི་ལམ་བགྲོད་ཚུལ། དེ་ཨ་ནི་ཐེག་ཆེན་གྱི་ལམ་བགྲོད་ཚུལ་དེ་ལ་ཕར་ཕྱིན་ཐེག་པའི་གི་ལམ་བགྲོད་ཚུལ་དེ་དང་གསང་སྔགས་ཀྱི་ལམ་བགྲོད་ཚུལ། གསང་སྔགས་ཀྱི་ལམ་བགྲོད་ནས་ད་མཐའ་མཇུག་དེ་ལ་ནི་འབྲས་བུ་སྐུ་མངོན་དུ་བྱེད་ཚུལ། སྐུ་མངོན་དུ་བྱས་ནས་མཐའ་མ་དེ་ལ་བོད་ལ་ནང་ཆོས་ག་འདྲས་བྱས་ནས་བྱུང་ཡོད་མེད་ཀྱི་ལོ་རྒྱུས་ཀྱི་ད་ཁ་སྐོང་བྱས་ནས། འོ་ད་མདོར་བསྡུས་ན། ལེགས་བཤད་བློ་གསལ་མིག་འབྱེད་ལབ་ནས་དོན་དག་མདོར་བསྡུས་ན་དེ་རེད། རེད་སོང་། ད་ལྟ་འདི་ཁྱེད་རང་གི་བི་ཌིའོ་འདི་ཡང་བསྐྱར་ཡང་བསྐྱར་ཉན་ཡང་བསྐྱར་ཡང་བསྐྱར་ཉན་ནས་ཚིག་འདི་ཚོ་ཁ་ལ་བློ་ལ་ཡོད་ངེས་སླེབས་དགོས་རེད། རེད་བ། ཚིག་འདི་ཚོ་ཁ་ལ་ཡོད་ངེས་ཆགས་སོང་ན་ཨ་ནི་རྗེས་ལ་འགྲེལ་བཤད་རྒྱག་དུས་འགྲེལ་བཤད་ལས་སླ་བ་ཆགས་ཀྱི་རེད། ད་འདི་ང་ཚོ་དངོས་གནས་བྱེད་ཀྱི་ཡིན་ན་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལོགས་ལ་སྡོམ་རྡོག་རྡོག་ཅིག་བརྒྱབ་པ་རེད་མ་གཏོགས་དགོན་པ་ནང་ལ་བྱས་པ་ཡིན་ན་ལོ་21་22་ཅིག་གི་སློབ་ཚན་རེད། འོ་དེ་ད་ལྟ་ངས་སྐར་མ་20་ཅིག་ནང་ལོགས་ལ་རྡོག་རྡོག་བྱས་ནས་ལབ་རེད་ད། འོ་དེ་རེད། རེད་ཙང་ད་ང་གཉིས་བདུན་ཕྲག་རྗེས་མ་དེ་གི་ནང་ལོགས་ལ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ཨ་ནི་ཆོས་བྱེད་དགོས་པའི་རྒྱུ་མཚན་ཟེར་དེ་སྦྱང་དགོས་པ་ཡིན་དུས་ཁྱེད་རང་གིས་ཆོས་བྱེད་དགོས་པའི་རྒྱུ་མཚན་དེ་ཚར་ལྔ་དྲུག་ཅིག་ཕར་ཀློག་དེ་ནས་ནོར་འདྲ་བོ་དེ་འདྲ་བཟོས། སྙིང་རྗེ་མོ་རྡོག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 ་འདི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 ་ལབ་གི་འདུག་ལབ་ནས་རྡོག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 ་བཟོས། ཨ་ནི་ཁྱེད་རང་ལ་ངས་སྐད་ཆ་དྲི་གི་ཡིན། ཨ་ནི་ཁྱེད་རང་འདི་ནང་ལོགས་ལ་ག་རེ་གོ་བ་རག་སོང་ལབ་ནས། དེ་ནས་ངས་འགྲེལ་བཤད་ཏིས་ཀྱིས་བརྒྱབ། ཆོས་བྱེད་དགོས་པའི་རྒྱུ་མཚན་དེ་ནས་ཨ་ནི་ང་གཉིས་སློབ་ཚན་འདི་ཚོ་ཉི་མ་ཉི་མ་ཉི་མ་འདི་ཚོ་མར་འདོར་སུ་འགྲོ་ཡིན་ད་རེད་བ། ཨོ་ཡ་ཡ། ད་ང་གཉིས་དྲི་བ་དྲིས་ལན་བྱེད་དགོས།